གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་གནས་ཚུལ་འདི་ཚོ་ག་འདྲ་ཡག་ལོས་ག་འདྲ་ནས་ག་ལེ་ག་ལེ་ལྟ་གི་ལྟ་གི་བྱེད། ཨ་ནི་ལྷན་རྒྱས་ཚོ་སྤྲོ་པོ་བྱས་ནས་བཞུགས་རོགས་གྱིས། ཨ་ནི། ང་ཚོ་དེ་རིང་སྐུ་མགྲོན་ལ་འགྲོ་གི་ཡོད། སྐུ་མགྲོན་ལ་འགྲོ་གི་ཡོད་ཟེར། ཨ་ནི་ཚང་མ་ལོ་བརྙན་ཐུང་། བཀྲ་ཤིས་བདེ་ལེགས། ཚང་མ་སྤྲོ་པོ་གནང་རོགས་གྱིས། བརྙན་ཐུང་སྤྲོ་པོ་བྱས་ར་ཡོད། ཏིང་ཏིང་བྱེད་གོ། ང་ཚོ་རྨོ་མོ་རྒྱབ་ལ་བསྡད་གང་བྱེད་འདུག་མཚམས་མཚམས་མདུན་ལ་བསྡད་འོ་རེད། ད་འགྲོ་དུས། གནམ་གཤིས་ཨོ་སི་འགྲོ་ཞིག་འདུག་རླུང་མ་གྲང་མོ་འདུག་ར། གནམ་གཤིས་ཡག་པོ་འདུག་ཤིང་པ་ཉི་མ་དཔེ་ཡག་པོ་ཤར་ཤག་ད་ང་ཚོ་ད་ལྟ་Little Tibet ལ་འགྲོ་དུས། ག་རེ། རྨོ་མོ་གྲོང་མིའི་བུ་མོའི་ཟ་ཁང་། ཨ་ཅག་བསོད་ནམས། གནམ་གཤིས་དེ་ད་གནམ་གཤིས་ཡག་པོ་ད་རེད། ཉི་མ་ཡག་པོ་ཤར་ཤག་རླུང་མ་གྲང་མོ་གྲང་མོ་ཞིག Chicken wings. བྲོ་པ། ཞིམ་མོ་ཞིམ་མོ་ཞིམ་མོ་ཁ་སི་ད་ཡ། རྨོ་མོ་དེ་དང་ཆེ་ལེ། ཨ་ནི་ཨ་ཅེ་བདེ་ཆེན། YouTuber ཆོས་འཕེལ་89ག་ཅི་སྐྱིད་མེད་རེད་ཅེ་ལ། Ginger and lemon tea. ཕག་ཤ། མོག་མོག་ཀྲིན་མོ། འདི་ག་ལེ་རེད། Pork chilli རེད། Pork chilli. ཀྲིན་མོ། Beef chow mein. Mixed veg. ཞིམ་མདོག་འདུག་ལ། འདི་ག་རེད། Chilli chicken. Chilli chicken. རེད། ཞལ་ལག་ཉིན་མོ་གནང་གི། Veg momo. Beef momo. ནང་ག་18འདུག་ཆེན་པོའི་སེམས་ཁྲལ་མ་བྱེད་ཨ། དེ་ཁ་ལག་ཡག་པོ་ཞེ་པོ་ཟ་ཡི་འདུག་ཁ་ལག་ཡག་པོ་ཞེ་པོ་ཟ་ཡི་འདུག་ཀི་ལོ་ཆ་ཚ་ཕ་ར་རེད་ཤག་རྒྱུན་ག་ལེ་ད་འོན་ཏེ་ཆ་ཨེག་སེ་མ་བྱེད་མ་འདོད་རོ་ད། ཨ་ནི་ཆུན་ཙི་ཁ་ལག་ཟ་དེ་ཤག་མོ་ཁ་ལག་ཨ་འདྲ་བྱུང་། ཁ་ལག་ཨ་འདྲ་བྱུང་། ཞིམ་པོ་བྱུང་ས། རྒྱག་ཚེ་ཟ་ཡིན་པ། འདི་ག་ས་རྒྱག་ས། ཨ་རེ། ཟས་ག་འདྲ་བྱུང་། ཐུགས་རྗེ་ཆེ་གནང་ལེ། དཔེ་ཡག་པོ་འདུག Chicken wing, chicken wing spend བྱས་སོང་ང་ད། ཁ་ལག་ང་ཡ་ད་ག་རེ་མོག་མོག་ཅིག་མོག་མོག་ཅིག་ཤ་མི་མོག་མོག་ཅིག་ལ་ར་ཀྲིན་མོ་ད་འདི་ཅིག་ལ། ཁ་ལག་ང་ཡ་ལ་ནི་ང་ཚོ་ང་མི་ཨ་ཅེ་ཁྲིད་ས། ཡ་ཡིན་ནའི་ང་རང་ཚོ་ག་རེ་དགོས་ལ། ཨ་ནི་ངའི་ཅེ་ནལ་ལ་སབ་སི་ཀ་རའིབ་གནང་། ཆོས་འཛིན་གྱི་སབ་སི་ཀ་རའི་བར་དེ་ཚོ་གི་ཨ་ནི་རྒྱབ་སྐྱོར། རྒྱབ་སྐྱོར་གནང་རོགས་གནང་། ཡག་པོ་མི་འདུག་གས། འདི་ཀེམ་ར་མི་འདུག་གས་ན། ང་འདུག་སེ་བསྡད་དེ་ནི་ད་ང་རང་ཡང་ཅིག་བྱེད་བཞག་ཡིན་བསམ་སོང་། ཧ་ར་ཡུ་ཀི་ཊི་རིཊ་མེན་ཊི་བྱས་ཡིན། ག་འདྲ་བྱས་ཡོད་ཧ་མ་སོང་ད། ཆི་ལི་དེ། ཨ་ཆི་ལི་མོ་མྱང་དེ་ཤི། བཀྲ་ཤིས་ན་ཚ་རེ་གཏུབ་བཞག་ལ་སོ། སྒོར་ཐིག་སོ། ཨ་ཆི་ལི་ཆུ་དེ་ཤི་ད། མི་གཉིས་རུབ་ཀྱང་ཆུ་དེ་ཤི། སུ་ད། ཀེ་ཆབ་ད་དེ། ལིས་དེ་སོང་ཨ་ནི་ཇུས་དེ། ཇུས་དེ་ཡང་ཞིམ་ནོ་ཞིག་འདུག་ ང་དགའ་སོང་ཏོ་ད་ལ་ཡིན། Keratin hair treatment done. གེ་སར་སྒྲོལ་དཀར་ལགས། བཀྲ་ཤིས་བདེ་ལེགས། ཨ་ནི། སྐུ་ཁམས་བཟང་། ལོ་གསར་བཟང་། ལོ་གསར་བཟང་། ག་རེ། ལོ་2153། མེ་རྟ། མེ་རྟ་རེད། ཡ་མི་རང་རྒྱ་ལ་ལེན། རང་རྒྱ་ལ་ལེན། ཏེ་ཅི་ཧའི་ལ་ད། ཨ་ཏོ་ཡི་རུ་མོ་ཏོ། ཨ་ནི་ལའི་མ་ད་གི་ཡག་པོ་ཞིག་ཧའི་ལ་ད་ད་ཚ་ཚ། ཏེན་ཚེ་བེ། བོས་བོས། ང་ཚོ་ཀོ་རི་ཡན་ཁ་ལག་ཟ་སླེབས་རེད། མུལ་གོ་གི། དེ་ང་first time try བྱེད་ཀྱི་ཡིན། ནམ་རྒྱུན་ང་ཚོ་ཌམ་ལིང་སྤུ་གུ་ལ་ང་ཡ་དེ་སྤུ་གུ་ཅིག་ལས། Yummy, all in our tummy. དེ་ད་ཡིན་པ་ར་དག་པ། ཞལ་ལག་སྙན་མོ་གནང་གོ། ཏེན་ཚེ་བེ་ཞལ་ལག་སྙན་མོ་གནང་གོ། གེ་སར་སྒྲོལ་དཀར་ལགས་ཞལ་ལག་སྙན་མོ་གནང་གོ། ང་ཚོ་ཀིམ་པབ་དེ་ནས་རྨོ་མོ་ལགས་ཚོང་བ་ནས་ཉོས་ནས། ཀིམ་པབ་དེ་ནས། ད་སོ་ད་ང་ཚོ་ཕིང་སུ་ཟ་ག་རེད། ཕིང་སུ། སི་ནོ་ཌེ་ལ་འགྲོ་ཡ་ཡིན། སུ། ཏེན་ཚེ་བེ་དང་གེ་སར་སྒྲོལ་དཀར་གཉིས་སིང་གལ་རེད་ད། ཁྱོད་རང་ཚོ་ག་རེ་མེ་སེ་ཇི་འགྲོ་བཏང་ང་ཡིན་ན། ཨའི་ཌི་ལོང་ཀོ་མེན་ནང་བྲིས། ལ་ཉི་ས་ཆེ་དེ་ང་མ་ང་ཚོ་མི་བཞི་ཡོད་རང་ནི། ཤོ། ཤེབ་ཨའིས། ཤེབ་ཨའིས་ཟེར་ན་ཁ་སང་ང་ཧ་ཝའི་ལ་དར་སོ་ཡོད། དེ་རིང་གནས་ཚུལ་འདི་དང་ཅི་ཡིན། སང་ཉིན་གནས་ཚུལ་སང་ཉིན་རང་ཞུ་གོ། ཚང་མ་ལོ་ད་རིང་ངེད་ཀྱི་བརྙན་ཐུང་དེ་ཙམ་ཡིན། སྤྲོ་བོ་བྱུང་བའི་རེ་བ་ཡོད། གལ་སྲིད་སྤྲོ་བོ་བྱུང་ཡོད་ན། Like, comment, share གང་མང་བྱེད་རོགས་གནང་། ངའི་ཅེ་ནལ་ལྟ་གི་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཚང་མ་take care, stay safe. རྗེས་མ་བརྙན་ཐུང་ལ་མཇལ་ཡོང་། མོ་མོ་བའི། བའི་བའི། བའི་བའི་ལག་པ། མོ་མོ་བའི་ཡིན་འདུག་བའི། བའི།